དྲན་ཤེས་བྷའི་ཀར་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་ང་ཚོ་བི་ཌི་ཡོ་བཟོ་དགོས་རྒྱུ་མཚན་དེ་ག་རེ་ཆགས་ཡོད་ལབ་ན། ང་ཚོ་པི་ཏི་རྒན་ལགས་ཀྱིས་ཨ་ནི་སོང་གི་སྐོར་ལ་འགྲེལ་བཤད་རྒྱག་ཡས་རེད། ཨ་ནི་འདི་སྔོན་ལ་ཨ་ནི་བི་ཌི་ཡོ་གཟིགས་མོ་གཟིགས་མཁན་དེ་ཚོ་གིས་མཁྱེན་གྱི་ཡོད་རེད། ཨ་ནི་འདི་རྗེས་ལ་འདི་སྔོན་དེ་ལ་བི་ཌི་ཡོ་དེ་ནང་ལོགས་ལ་ཨ་ནི་རང་བྱུང་གི་ཨ་ནི་པེ་ཤག་ཌོ་ནེ་ཤན་གནང་མཁན་ཚང་མ་ག་ཅིག་ཨ་ནི་ཌོ་ནེ་ཤན་གནང་མཁན་སུ་སུ་ཡིན་མེད། ཨ་ནི་ཌོ་ནེ་ཤན་ག་འདྲས་ག་འདྲས་ཅིག་རག་ཡིན་མེད། ཨ་ནི་ཁོ་རང་གིས་ཨ་ནི་འགྲེལ་བཤད་རྒྱག་ཚར་རེད། ཨ་ནི་ཊོ་ཊལ་ཁྱོན་730,751.48ཅིག་ང་ལ་ཨ་ནི་པེ་ཤག་རག་ཡོད་རེད་ཞུ་ཡས་ཡིན། ད་འདི་འགྲོ་སོང་འདི་ག་འདྲས་ག་འདྲས་འགྲོ་རེད། འོ་དེ་མ་ཞུ་ཡས་སྔོན་ལ་ཨ་ནི་ད་ལྟ་ང་ཚོ་ཨ་ཅི་ད་ལས་ཀ་འགོ་ཁྲིད་མཁན་འདི་ཨ་ནི་ཁེ་ན་ཌ་ནས་ཨ་ནི་འཇམ་དབྱངས་ཆགས་ཀྱི་ཡོད་རེད། ཨ་ནི་ཨ་རི་ནས་ཆུ་སྐྱིད་བྱས། ཨ་ནི་ཨོ་སི་ཀྲི་ལི་ཡ་ནས་ཨ་ནི་ཡེ་ཤེས་ལྷ་མོ། ཨ་ནི་ཁོང་ཚོ་གསུམ་ཀ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཡ་ད་ང་ད་ལྟ་འདི་ཟམ་པ་སྒང་འགྲོ་ན་མ་ན་ལི་འགྲོ་ས་ལམ་ཁ་རེད། འདི་བར་ནས་འགྲོ་ན་མ་ན་ལི་འགྲོ་ས་ལམ་ཁ། ད་ང་ད་ལྟ་ཀ་ཨེས་འགྲོ་ཡོང་བ། ཨ་ནི་ཀ་ཨེས་འགྲོ་དུས་ཁ་སང་འདི་ལམ་ཁ་ལོག་རྒྱུ་འདི་ཕལ་ཆེར་ཁོང་ཚོ་གི་ཐོན་མ་བཟོས་སེ་ཟེར་ར། ད་འདི་མ་འགྲོ་ན་སྟོན་འོ་ར། ལམ་ཁ་འདི་ནས་འགྲོ་ཡོང་ད་རེད། ཨར་སི་སི་ད་ལྟ་ཁོ་ལ་འགྲོ་ཡོང་ན་འོ་ནས་བཟོས་ད་ཞུ་བཟོས་ཁོང་ཚོ་ཡོ། འོ་ད་དེ། དེ་མ་ད་སྔར་སྔ་མོ་སྐྱེ་ཆེ་རོ། དེ་ལ་ལས་ཀ་བྱེད་མཁན་མང་པོ་ཞིག་ཤི་རེད་འདུག་དེ་བྲག་དེ་དེ་གའི་ས་ལེན་སི་ལའིཌ་བཞིན་ལམ་ཁ་བཟོ་དུས་ཙམ་པ། ད་དེ་གའི་གི་སེམས་གཏོང་ཡོད་ལེགས་འདུག་དེ་བ་ལ། འདི་ལམ་ཁ་བཟོས་ཡོད་སྐབས་ལ་མི་མང་པོ་ས་འོག་ལ་སླེབས་ནས་ཤི་ལེགས་འདུག་དུས་ཚོད་གཅིག་ལ། སྔར་སྔ་མོ་སྐད་ཆ་འདྲ། ད་དུང་ཆུ་སླེབས་མ་རེད། ལམ་ཁ་གང་ས་ཞུ་ས་རུ་ཡོང་གི་ན་ཞུ། ཡ་ལགས་སོ། ད་ལྟ་ན་འདི་ང་ཀ་ཨེས་ཁོམ་པ་འབྱོར་སོང་ར། ཨོ་མ་ནི་པདྨེ། ད་ལྟ་ན་ང་འདི་ནས་མ་ཕར་ཨོ་ཕིས་ཅིག་འགྲོ་དགོས་ར། ཡ་ཡ་ཨོ་ཕིས་འགྲོ། དེ་ནས་སྐོར་བྱེད། བུ་ཅོ་སི་ར། ཨོ་ཕིས་ལ་ཅིག་འགྲོ། དེ་རྗེས་ལ་ཤེས་ཀྱང་པ། འགྲོ་བུ་འགྲོ་ཡིན་པ། ཨ་ནི་རྗེས་མ་ཁྱེད་ཚོ་ཡོང་བ་ཡིན་ན་དེ། ཨ་ནི། ཞོགས་ཀའི་ཆུ་ཚོད་9པ་ནས་12བར་དུ་འདུག་ཉིན་གུང་རྒྱབ་ནས་3པ་ནས་5པ་བར་དུ། གཟའ་ཟླ་བ་རྟག་པར་ཧོ་ལི་ཌེ་རེད་ཤག་ཡ་ཡ་ད་དེ་ཨིན་ཕོར་མེ་ཤིན་ཅིག་གི་རེད་དེ་རོ། གལ་སྲིད་ཁྱེད་ཚོ་འཕྲུལ་ཆས་ད་དེ་ནས་བཏང་དགོས་ན་ད་ཀ་ཨེས་ཁོམ་པ་ཡོང་ཆེ། ཡ་ཡ་ད་ང་འདི་ནང་འགྲོ། ཡ་ལགས་སོ། ད་ང་དེ་འགྲོ་པི་ཞིག་འབྱོར་སོང་། ད་མ་པི་ཏི་གི་ལ་ནང་ལ་འགྲོ། ཨ་ནི་ནང་ལོགས་ག་ཅིག་ད་ལྟ་ནང་ཆས་དེ་གའི་ཉོ་རྒྱུ་གི་རྩིས་ར་རྩིས་ལེན་ཞུ་ར། ད་ག་ཚོད་སོང་འགྲོ་པས། འོ་དེ་གི་ད་རེས་ཚེ་ལ་ངོ་མོ་རང་གི་ད་ལྟ་ཨ་ནི་རྒྱག་དཔོན་ཟུར་པ་རེད། མོ་རང་གི་ད་འདྲི་ཞིག་གི་རེད། ཡ་ལགས་སོ། ད་དེ་མ་སོང་སོང་འགྲོ་ར། རིན་ཆེན་བྷའི་ཀར་གྱི་གཟིགས་མོ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་ང་ཚོ་བི་ཌི་ཡོ་བཟོ་དགོས་རྒྱུ་མཚན་དེ་ག་རེ་ཆགས་ཡོད་ལབ་ན། ང་ཚོ་པི་ཏི་རྒན་ལགས་ཀྱིས་ཨ་ནི་སོང་གི་སྐོར་ལ་འགྲེལ་བཤད་རྒྱག་ཡས་རེད། ཨ་ནི་འདི་སྔོན་ལ་ཨ་ནི་བི་ཌི་ཡོ་གཟིགས་མོ་གཟིགས་མཁན་དེ་ཚོ་གིས་མཁྱེན་གྱི་ཡོད་རེད། ཨ་ནི་འདི་རྗེས་ལ་འདི་སྔོན་དེ་ལ་བི་ཌི་ཡོ་དེ་ནང་ལོགས་ལ་ཨ་ནི་རང་བྱུང་གི་ཨ་ནི་པེ་ཤག་ཌོ་ནེ་ཤན་གནང་མཁན་ཚང་མ་ག་ཅིག་ཨ་ནི་ཌོ་ནེ་ཤན་གནང་མཁན་སུ་སུ་ཡིན་མེད། ཨ་ནི་ཌོ་ནེ་ཤན་ག་འདྲས་ག་འདྲས་ཅིག་རག་ཡིན་མེད། ཨ་ནི་ཁོ་རང་གིས་ཨ་ནི་འགྲེལ་བཤད་རྒྱག་ཚར་རེད། ཨ་ནི་ཊོ་ཊལ་ག་ཚོད་རག་ཡོད་ལབ་ན། 730,751.48ཅིག་ང་ལ་ཨ་ནི་པེ་ཤག་རག་ཡོད་རེད་ཞུ་ཡས་ཡིན། ད་འདི་འགྲོ་སོང་འདི་ག་འདྲས་ག་འདྲས་འགྲོ་རེད། འོ་དེ་མ་ཞུ་ཡས་སྔོན་ལ་ཨ་ནི་ད་ལྟ་ང་ཚོ་ཨ་ཅི་ད་ལས་ཀ་འགོ་ཁྲིད་མཁན་འདི་ཨ་ནི་ཁེ་ན་ཌ་ནས་ཨ་ནི་འཇམ་དབྱངས་ཆགས་ཀྱི་ཡོད་རེད། ཨ་ནི་ཨ་རི་ནས་ཆུ་སྐྱིད་བྱས། ཨ་ནི་ཨོ་སི་ཀྲི་ལི་ཡ་ནས་ཨ་ནི་ཡེ་ཤེས་ལྷ་མོ། ཨ་ནི་ཁོང་ཚོ་གསུམ་ཀ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་འཇམ་དབྱངས་ཀྱིས་ད་ད་ལྟ་པེ་ཤག་བཏང་ཡས་ཞོར་ར་འོ་དེ་ང་ལ་ཁ་ཐུག་མ་བཏང་བ་བྱས། ཨ་ནི་ཁོ་རང་གིས་ངོ་ཤེས་པ་བརྒྱུད་ནས་ཨ་ནི་ལྡི་ལི་ལ་བཏང་། ཨ་ནི་ལྡི་ལི་ནས་ང་ལ་ཡར་སླེབས་ཀྱི་ཡོད་རེད། ཨ་ནི་ད་ལྟ་ཁོ་རང་གིས་ངོ་ཤེས་པ། ཨ་ནི་ངོ་ཤེས་པ་གིས་ངོ་ཤེས་པ་ལབ་དགོས་ར། ཨ་ནི་ལྡི་ལི་ལ་ཡོད་མཁན་གྱི་པེ་ཤག་རའུན་ཌི་ཕི་གར་བཟོ་ཡས་ཆེད་དུ་ཨ་ནི་ཁོ་རང་གིས་པི་ཨ་ནི་ང་ཚོ་ལས་གཞི་འདི་ཧ་གོ་ནས་ང་ཚོ་ཨ་ནི་སློབ་ཕྲུག་ཟུར་པ་གི་ཨ་ནི་རྒན་ལགས་གཅིག་ལ་ཨ་ནི་ཁང་པ་རི་ནོ་ཝེཊ་བྱེད་ཡ་རེད། ཨ་ནི་ད་ཁོ་རང་གིས་མཁྱེན་འདུག་ག་ལ། ཨ་ནི་ཁོ་རང་གིས་འདི་ལས་ཀ་འདི་ཡག་པོ་འདུག་བསམ་ནས་ཁོ་རང་གི་ངོས་ནས་པི་མི་འདི་ཨ་ནི་རྒན་ལགས་ལ་ཨ་ནི་སྒོར་མོ་2740ཅིག་ཞལ་འདེབས་གནང་སོང་། ཨ་ནི་ཁོ་རང་གི་མཚན་ལ་ཇེ་ཀེ་ར་ན་ཞུ་གི་འདུག་ཨ་ནི་ཁོ་རང་ལ་ཨ་ནི་ང་ཚོ་སློབ་ཕྲུག་ཟུར་པ་དང་རྒན་ལགས་དང་ཚང་མ་ཚབ་ཞུས་ནས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་འདི་མཉམ་དུ་ལ་ཨ་ནི་ད་ལྟ་ང་ཚོ་ཨ་ཅི་རྒན་ལགས་ཀ་ཅིག་ད་མེ་ཌི་ཀལ་ཨིན་ཤོ་རན་སི་ཅིག་བཟོ་དགོས་བསམ་རེད་ང་ཚོ་གི། ཨ་ནི་མེ་ཌི་ཀལ་ཨིན་ཤོ་རན་སི་བཟོ་ཡས་ཀྱི་ཆེད་དུ་ད་ང་ཚོ་གི་ལཱསི་ལ་ད་པེ་ཤ་འབུམ་གཅིག་འདྲ་བོ་ལྷག་ན་ཡང་མིན་ན་འབུམ་གཅིག་ནས་མང་ལྷག་ན་ཨ་ནི་ང་ཚོ་གི་བཟོ་ཡས་བསམ་བློ་བཏང་རེད། ད་ཡིན་ནའི་ད་ད་ལྟ་ཨ་ནི་སོང་ཚང་མ་རྩིས་རྒྱག་དུས་ག་ལ་ད་ད་ལྟ་ང་ཚོ་པེ་ཤ་འདི་ག་ད་བསམ་པ་ནང་བཞིན་ལྷག་ཡོད་མ་རེད། འོ་དེ་མ་ལྷག་དུས་ག་ལ་ཨ་ནི་རང་བྱུང་གི་ཨ་ནི་ད་ལྟ་ང་ཚོ་སྤི་ཏི་དགེ་ལ་ཨ་ནི་ང་རང་ཚོ་བོད་པའི་གི་ཨ་ནི་འཕྲོད་བསྟེན་ལྷན་ཁང་ག་ཅིག་སྨན་བཅོས་བརྟག་དཔྱད་ཡོད་ར། ཨ་ནི་འོ་དེ་ལོ་རེ་ལོ་རེ་ལ་ཨ་ནི་ཁོ་རང་གིས་ཨ་ནི་སྤི་ཏི་དགེ་ལ་ལ་བཟོས་ནས་སྤྲད་ཡིན་ཞུ་གི་འདུག་ཨ་ནི་ང་ཚོ་ཨེགས་སྤུ་གུ་སློབ་ཕྲུག་ཟུར་པ་ཚང་མ་གི་ཚབ་བྱས་ཨ་ནི་ཁོ་རྒན་ལགས་ཁོ་རང་གི་ཚབ་བྱས་ཨ་ནི་རང་བྱུང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་རྗེས་ལ་ཏིས་ཡ་དེ་བཟོ་དགོས་འདུག་ར། ཆུ་འཛུལ་གི་འདུག་དེ་ཡ་ཏིས་མཐོ་པོ་བཟོ་དགོས་འདུག་དེ་དེ་ཅི་ནེག་སི་ཡོད། ད་ད་ལྟ་འདུག་སེ་ཊེམ་པོ་ར་རི་འདུག་ད་ལྟ་ཏིས་ཨ་ཙི་ཏིག་བྱས་ར། ཕི་རིཇ། ཝའོ། ཕི་རིཇ་འདུག་སེ་ནང་ཅི། ར་ཤན་པ་ནི་དེ་གི་གྱང་རེད། ར་ཤན་པ་ནི་ཡོད་ཡི་གེ་ལེན་པ་རེད། དེ་ལེན་ལོ། ཨ་ལེ་ཀ་བོརྜ། ཀ་བོརྜ་དང་བཅས་ལ་འདི་འདུག་ཨོ་ཀེ། ཚང་མ་ནང་རེད། ཨ་ནི་རུམ་དེ་ཚང་མ་ཌི་ཀོ་རེ་ཤན་ཚང་མ་ཚར་རྒྱུ་རེད་འདུག་རེད། ཚང་མ་བྱས་ལ་རེད། ཨ་ནི་ཀབ་པི་ལེཊ། ཀབ་པི་ལེཊ་བྱས་ས་ད་ཕ་གིར་ཐབ་ཚང་ཁོ་རེད། ཨོ་ཀེ། ཡེ། དེ་ཝ་ཤིང་མེ་ཤིན། ཕྱི་ས་ར་ཨིན་སི་ཊོལ་ཝར་ཀིང་ར། ཨོ་ཀེ། ཡ་ཝ་ཤིང་མེ་ཤིན་ཧང་སང་ཡག་པོ་འདུག་ཝ་ཤི་རུམ། ཨ་དེ་ནི་ད་རུམ་དུ་ཞིག་ཞིག་རྒན་ལགས་ཁོ་རུམ་དུ་ཕྱིན་ནས་ནང་དུ་མང་སོ་ཞིག་ཡ་ཡ་ཀློག་ཡོད་མ་རེད། ང་ཁ་སང་རྒན་ལགས་ཀྱིས་ད་རོགས་པ་གིས་ད་ཨེགས་སི་ཊུ་ཌེན་ཊི་ད་ད་ཕྱི་རྒྱལ་ཁ་བྲལ་བ་ང་ལ་རྒན་ལགས་དངུལ་ཏི་ཙི་སྐོར་བྱས་90000་རེད་བ། ང་དེ་ཕྱིན་ད་ང་དེ་མ་པེ་ཤ་ལེན་ནས་རྒན་ལགས་ཀྱིས་ར། ད་ཡ་ཕྱི་མ་ངའི་ལག་པར་དངུལ་ཁྱོན་བསྡོམས་ཀྱིས་ད་ད་འདུག་ཕྱིན་ད་25000་ལྷག་རག་ཡོད། 25། ཨ་ནི་འདི་ན་ཞིག་ད་ང་སྒོར་སྒོར་ཡང་བསྐྱར་དེ་འདྲ་བྱེད་ཀྱི་དུས་ཚོད་རག་ས་མ་རེད། ད་25་དེ་རྒན་ལགས་ཁོ་རང་ལག་པར་སྤྲད་ཡ་རེད། ད་སྟེང་ན་ང་ཚོ་ལ་90240་ཡོད་རེད། ད་ཡ་ཕྱི་མ་རྒན་ལགས་ཀྱིས་ད་འདུག་སེ་ལེན་ད་ལིས་ཊི་ང་ཚོ་ལ་བྲིས་ཤེས་ཡོད། ད་ཡ་ཕྱི་མ་ཁྱོན་བསྡོམས་དེ་འདྲ་ང་ལ་སྒོར་250་ཡོད་རེད། ད་250་དེ་རྒན་ལགས་ལ་ཕར་སྤྲད་ཤེས་ཡོད་རེད། དེ་ན་250་རེད། ཨོ་ཀེ། ཨོ་ཐེང་། དེ་གི་ར་ཨ་འདི་འགྲོ་རེད། ཨ་ནི་འོ་ཨ་ནི་ད་ལྟ་ང་ཅིག་ག་ལ་ལ་ད་ད་ལྟ་ཁ་སང་རང་བྱུང་ཁོ་རང་གིས་ད་ལྟ་རྩིས་ཁྲ་རྩིས་ལེན་བྱུང་འདུག་ཅིག་ར། འོ་ཚང་མ་རྩིས་ཁྲ་རྩིས་ལེན་བྱེད་ར། ད་ད་ལྟ་སོང་ཅིག་ར་ཚེ་ལྷ་མོ་མོ་ར་གིས་ད་ལྟ་རྩིས་ཁྲ་རྩིས་ལེན་བྱེད་ཀྱི་ནང་བཅས་ཉོ་རྒྱུ་ད་ད་ཁང་པ་སུས་ཚོད་འོང་ག་ཚོད་སྤྲོད་མི་འདུག་ར། ཡ་ཡ་ཨ་ནི་ད་གཞན་པ་ད་ང་ཞེ་དྲག་ཁས་ལེན་མི་འདུག་རྒན་ལགས་ཨ་ནི། ཏིས་ཏིས་ཏིས་བྱས་ཏེ་ཏིས་ཉོ། འདི་ད་ཏིས་ཉོ་ཏིས། ཨ་ནི་བསམ་བཏང་དུས་ཡོད་ཨ་འོ་དེ་ང་ཚོ་སྤང་སྤང་ཐུབ་ན་དཔེ་འོ་དང་དེ་ལས་བྱུང་། དེ་གི་ལས་ཀ་དེ་གི་སྤང་མ་ཐུབ་ཡེ་ཡེ་མ་རེད། དེ་མ་ང་ལ་ད་འདི་རུ་ཚུ་ཚི་ཏི་ཆང་ར་ལ་གཏོང་ཡ་གཏོང་གི་ཡོད། ད་སྤང་ད་ལོ་བར་བཅུ་བཅུ་བཅུ་འགྲོ་འདུག་སྤང་མ་ཐུབ་ཡེ་སྤང་ཡ་ན་སུ་སུ་ནུས་པ་ར་མ་རེད། ད་ང་འོ་དེ་ཁྲ་ཆགས་ཡོད། འོ་དེ་ཏིས་འཁོར་སོང་ད་ད་ཏིས་ད་འོ་ཏིས། དེ་འདྲ་རུ་རེད་ཡ་ལ་སོ་ནི། རྒན་ལགས་ཨ་ནི་ད་ལྟ་འདི་ད་དངུལ་བསྐུར་མཁན་ད་དེ་རོགས་པ་བྱེད་མཁན་ཅིག་ཡོད་ར། ཨེགས་སྤུ་གུ་ད་ད་ངོ་ཤེས་པ་རེད། ང་ཚོ་ནི་ཆ་ཚང་ལ་ཡང་ད་དཀོན་མཆོག་གསུམ་ཨེགས་སྤུ་གུ་ཡོད་རེད། ཨ་ནི་གཅིག་གི་དམིགས་བསལ་གྱི་ཇ་པན་ཀེ་ན་ཌ་ནས་ཡིན་པ་ཁོ་རང་གི་ཡང་འདི་ད་པྲོ་ཇེཀ་དེ་འགོ་བཙུགས་འགྲོ་བཞིན་ཨ་ནི་ཆ་ཚང་གི་རོགས་པ་ཡག་པོ་བྱེད་ས་ཨ་ནི་ཆ་ཚང་ལ་ད་ཁོ་རང་སྙིང་ཐག་པ་ནས། བཀའ་དྲིན་ཆེན་པོ་ཡོད་པ་ཡ། དེ་འདྲའི་ཡག་པོ་བྱས་ཙང་ཁོ་ཚོ་ཡིན་ནའང་ཤེས་ད་དེ་འདྲའི་ཡོང་ཡག་རེད་མ་རེད། ལགས་སོ། ཨ་ནི་ད་ལྟ་འདི་ན་ཞིག་གི་ལ་ཡི་ལའོ་ན་ཞིག་རེད། ད་ད་ལྟ་ཧང་སང་རོགས་པ་བྱེད་འདུག་བྱེད་ཡོད་ད། ནང་འདི་གི་དཔེ་ཡག་པོ་བཟོས་ད་ཁ་སང་ད་དཔེ་ལ་ཨོ་པ་ནིང་ཁ་སང་བྱས་ར་ཆུ་ལོག་རུ་སླེབས་བྱས་ར་འདི་གི་དེ་བཟོས་མ་སོང་། ད་ལྟ་ཡང་དེ་ག་ཁ་ཤས་ཁ་ཤས་སྒོ་ནས་ཡང་རེ་བིན་བྱེད་འོ་འདུག་ག་ཞིག་ལ་ན། འདི་ནི་མ་རྒྱབ་རོ་འདི་བཟོས་འདུག་ད་སྒོ་ག་ཅིག་ད་ད་ལྟ་ཀ་པར་ག་ཅིག་ཆོག་འདུག་འདི་ཡང་དུ་ཕྱིན་ཝ་ཤི་རུམ་དུ་དེ་བ་དེ་ཅིག་བཟོས་འོ་འདུག་རྗེས་ལ་ཀམ་པི་ལིཊ་ཆགས་སོང་ན་ནི་རྗེས་ལ་ངེད་ཀྱིས་སྤུས་གཙང་བི་ཌིའོ་ཡག་པོ་ཞིག་བཟོས་འོ་ར་ང་རེ་གི་ལ་མ་བཟོས་ཟེར་ན་ཞིབ་ཞིབ་ན་མ་རེད། ད་ངས་ཆ་ཚང་ལ་ཡང་བསྐྱར་ཅིག་ཡོང་ད་ཐུག་ར་ད་བྱས་ཡང་དུ་ཕྱིན། ཨ་ནི་གཅིག་གི་ང་ཚོའི་ཨེགས་སྤུ་གུ་ཡིན་ནའི་རེད། ཊི་སི་སྤུ་གུ་ཡིན་ནའི་རེད། ད་ཆ་ཚང་ནས་རྦད་ཁོ་རང་ང་ལ་རོགས་པ་ཡག་པོ་བྱས་ཙང་ཨ་ནི་ཚང་མ་ལ་སྙིང་ཐག་ནས་ཐུགས་རྗེ་ཆེ་ལབ་ཡོད་པ། ཡ་ཡ་ལགས་སོ། ད་ལྟ་ཚེ་ལྷ་མོ་མོ་རང་གི་ད་ལྟ་ཚེ་འདྲ་ཚེ་འདྲ་འདྲི་ཤེས་ཀྱི་རེད། ངས་འོ་དེ་སྟོན་འོ་རོ། ཡ་ལགས་སོ། སོང་ཞིག་རོ་འདི་འདྲི་ཤེས་ཀྱི་རེད། ཨ་ནི་ད་ལྟ་ང་ཚོ་སྤི་ཏི་དགེ་ལགས་ལ་ཨ་ནི་རོགས་པ་གནང་མཁན་ཨ་ནི་ང་རང་ཚོ་ཨ་ནི་སློབ་ཕྲུག་ཟུར་པ། ཨ་ནི་ཟུར་པ་གི་གྲོགས་པོ་གྲོགས་མོ། ཨ་ནི་དམིགས་བསལ་གྱི་འཇམ་དབྱངས། ཨ་ནི་ཁོང་ཚོ་གས་ལས་ངས་ད་ཁེ་ན་ཌ་ནས་འཇམ་དབྱངས་བྱས། ཨ་ནི་ཨ་རི་ནས་ཆུ་སྐྱིད། ཨ་ནི་ཨོ་སི་ཀྲེ་ལི་ཡ་ནས་ཡེ་ཤེས་ལྷ་མོ། ཁོང་ཚོ་ཚང་མ་ལ་ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ལྟ་བརྙན་དེ་ལ་ཨ་ནི་ང་རང་ཚོ་རང་བྱུང་གི་ཨ་ནི་ཁྱོན་བསྡོམས་པེ་ཤ་ག་འདྲས་འབྱོར་ཡོད་མེད་འོ་དེ་ཨ་ནི་འགྲོ་འཆར་ཞུས་ཚར་རེད། ད་ད་རིང་ངེད་ཀྱིས་ད་ང་རང་གི་ངོས་ནས་ད་པེ་ཤ་རག་ཚར་རྗེས་ལ་ངེད་ཀྱིས་འགྲོ་སོང་དེ་ག་འདྲས་འགྲོ་ཡོད་མེད་འོ་དེ་ཅིག་ཞུ་འོ་བསམ་སོང་། ད་ང་ལ་ཡིན་ཡང་ཊོ་ཊལ་ང་ལ་ག་ཚོད་རག་ཡོད་ལབ་ན་73751 པོ་ཡིན་ཊི་ཨ་ནི་48་དེ་རག་སོང་ཞུ་ཡས་ཡིན། ད་འདི་ང་ལ་ཊོ་ཊལ་པེ་ཤ་རག་རྒྱུ་རེད། ད་འདི་དང་པོ་ང་ཚོའི་གི་ཀོན་ཊ་རེག་ཊར་ལ་སྐད་ཆ་བཤད་དུས་ག་ལ་ཨ་ནི་ང་ཚོའི་གི་ད་རེ་ཊི་ག་ཚོད་ལ་ཕིགས་བྱེད་ལབ་ན་350,000་ལ་བྱེད། ད་350,000་ནང་ལ་ག་རེ་ཚུད་ཀྱི་ཡོད་ལབ་ན་ད་ང་ཚོ་འདི་ལ་ཁང་པ་འདི་ལ་ད་དམིགས་བསལ་གྱི་དཀའ་ངལ་ག་རེ་ཡོད་ལབ་ན་ཁང་པ་འདི་འོག་ནས་ཡར་ཆུ་སླེབས་ཀྱི་འདུག་ལབ་པ། ད་ཆུ་སླེབས་ཀྱི་འདུག་ལབ་དུས་ག་ལ་ཨ་ནི་ད་ང་ཚོ་འདི་ཁང་པ་འདི་ག་ཅིག་ད་བེ་སི་འདི་ཡག་པོ་བཟོ་དགོས་རེད་བ། ཨ་ནི་འོ་དེ་བཟོ་ཡས་དོན་དག་ལ་ད་ཁང་པ་རུམ་འདི་བྱས་ད་ལྟ་འདི་རུམ་འདི་ལ་པར་ཊི་ཤན་ཨེ་འདྲ་ཡོད་མ་རེད། འདི་གཉིས་ལ་རུམ་འདི་པར་ཊི་ཤན་བཏང་ཡས་བྱོས་ར། འདི་རུམ་འདི་པར་ཊི་ཤན་རུམ་གཉིས་བཟོས་ཡོད་རེད། ཨ་ནི་འདི་མཉམ་དུ་ལ་དེ་བཱཐ་རུམ་གཅིག་བཟོས་ཡོད་རེད། ཨ་ནི་ང་ཚོ་གི་ཀི་ཅན་ག་ཅིག་སི་པེ་སི་འདི་འདི་ཨེ་འདྲ་ཡོད་མ་རེད། འདི་གང་ཚ་ང་ཚོ་གི་སྐད་ཆ་བཤད་ནས་ནི་ལོགས་ཀ་ཆགས་རྒྱུ་རེད། འདི་བེ་སི་གང་ཚ་ལ་ང་ཚོ་གི་ཕོ་ཀ་སི་བྱས་ཡོད་རེད། ཨ་ནི་འོ་འདི་ཚང་མ་བྱས་བྱས་ཨ་ནི་ཚོན་ཁྲ་བཏང་ཡ། ཨ་ནི་ཊའིལ་སྒར་ཡ་འདི་ཚང་མ་ལ་ཨ་ནི་350,000་ཞུས་ཡོད་རེད་ཟེར་ཡོད། ཨ་ནི་ད་ད་ལྟ་ད་འགྲོ་སོང་འགྲོ་ཡས་དེ་ག་ཚོད་འགྲོ་ལབ་ན་532,570་འགྲོ། ད་མི་ཚང་མས་ཀྱི་ད་330,000་ནས་ཡང་532,570་ག་འདྲ་འགྲོ་ཡིན་བསམ་སྲིད་པ་ར། ཨ་ནི་འདི་ག་རེ་བྱས་ལབ་ན་འདི་སྔོན་ལ་ང་ཚོས་ཀྱི་སྐད་ཆ་བཤད་དུས་ག་ལ་འདི་གང་འདི་ཡོད་མ་རེད། ད་འདི་ཚོ་ཡང་ཨེ་འདྲ་ཡོད་མ་རེད། ད་འདི་ང་ཚོ་གི་གང་ལ་ཤིཊ་གསར་པ་ག་རེ་རེད། མཉམ་དུ་ལ་ཊ་རན་སི་པེ་རེན་ཊི་ཤིཊ་བརྒྱབ་ཨེ་འདྲ་བྱས་མཉམ་དུ་ལ་ཨེ་འདྲ་སྙིང་རྗེ་སི་ལིང་དུ་བཏང་སི་ལིང་དང་ཚང་མ་བཏང་ཡོད་ར། ཨ་ནི་འོ་འདི་ལ་ཨ་ནི་35,000་ཅིག་འགྲོ་རེད། འདི་མ་ཚད་ཨ་ནི་ང་ཚོ་གི་ད་ཁང་པ་རྒྱབ་པ་ཙམ་མ་ཤེས་ཅ་ལག་བཞག་ས་མེད་ཡོད་རོགས་ཆ་དེ་ད། ཨ་ནི་འོ་བྱས་ནས་པི་ཏི་གེ་ལ་ཨ་ནི་ང་ཚོ་གི་ཀ་བོར་ཌི་ཡོད་རེད་ཅིག་ཀ་བོར་ཌི་ཡོད་རྒྱུ་ཨེ་འདྲ་ཀ་བོར་ཌི་བཟོས་དང་རེག་བཟོས་དང་ཨ་ནི་ཨེ་འདྲ། འདི་ཀ་བོར་ཌི་ཚང་མ་ལ་ནི་ག་ཚོད་འགྲོ་ལབ་ན་135,000་འགྲོ་རེད་ཞུ་ཡ་ཡིན། འདི་མ་ཚད་ནི་ང་ཚོ་ད་ད་ལྟ་ད་དེ་རིང་ཁ་སང་གནམ་གཤིས་ལ་འགྱུར་བ་མང་པོ་འགྲོ་འདུག་ག་ལ། དེ་རིང་ཁ་སང་དབྱར་ཁ་ལ་གནམ་གཤིས་ཚ་བ་ཚ་བོ་འདུག་ཨ། ཚ་བ་ཚ་བོ་ཡིན་འདུག་ག་ལ་ནི་རུམ་གཉིས་ཀ་ལ་ཨ་ནི་ཕེན་ཅིག་དགོས་འདུག་ཞུས་ཡིན་པ། ཨ་ནི་ཕེན་བྱས་ཨ་ནི་མཉམ་དུ་ལ་ང་ཚོ་ལ་གི་ཟར་དགོས་འདུག་ཨ། ཡང་ང་ཚོ་གནམ་གཤིས་གྲང་མོ་ཡིན་འདུག་ག་ལ། གྲང་མོ་ལ་ནི་གྲང་མོ་ཤོས་ཤིག་འདུག་ར། ཨ་ནི་འོ་དེ་གི་དགུན་ཁ་སྐབས་ལ་ནི་དཀའ་ལས་ཁག་པོ་ཆགས་ཡོད་ད། ཨ་ནི་ཆུ་ཚ་བོ་འདི་རེད་བ། ཐབ་ཚང་ནང་ལ་ཆུ་ཚ་བོ་གཅིག་བྱས། ཨ་ནི་ང་ཚོ་ཅིག་བཱཐ་རུམ་ནང་ལ་ཨ་ནི་ཆུ་ཚ་བོ་གཅིག་འོ་དེ་ག་རེ་རེད་ཞུ་ཡ་ཡིན། ཨ་ནི་འོ་དེ་ལ་ཨ་ནི་ཕེན་གཉིས་ལ་4070། ཕེན་གཉིས་ལ་4070་བྱས། ཨ་ནི་གི་ཟར་གཉིས་ལ་8500་འགྲོ་རེད། ད་ཁྱོན་བསྡོམས་ཊོ་ཊལ་ག་ཚོད་ཆགས་ལབ་ན་532,570་བྱུང་རེད་ཞུ་ཡ་ཡིན། ད་ང་ལ་ཊོ་ཊལ་ག་ཚོད་ཡོད་ལབ་ན་730751.48་འདི་ཡོད་རེད་བ། ད་འདི་མའི་ནས་བཏང་ན་ཨ་ནི་ང་ལ་བེ་ལེན་སི་ག་ཚོད་ལྷག་ལབ་ན་1,998,181.48་འདི་ལྷག་ཡོད་ད་ང་ལ། ད་འདི་རྗེས་ལ་ནི་ང་ཚོ་གི་ད་ཁང་པ་རྒྱག་ཚར་རྗེས་ལ་ད་ཡང་ཨེ་པ་ལན་སིས་དགོས་ར། ཧོམ་ཨེ་པ་ལན་སིས། ད་ཧོམ་ཨེ་པ་ལན་སིས་ལ་ག་རེ་ག་རེ་ཚུད་དགོས་ལབ་ན་ང་ཚོ་གི་ཝ་ཤིང་མ་ཤིན་ཉོས་ཡོད་རེད། ཨ་ནི་ང་ཚོ་གི་ཧྥི་རིཇ་ཉོས་ཡོད་རེད། ཨ་ནི་ང་ཚོ་གི་ཊི་ཝི་འདི་ཉོས་ཡོད་རེད། འདི་ཚོ་གསུམ་ལ་ག་ཚོད་འགྲོ་སོང་ལབ་ན། ཨ་ནི་515,000་འགྲོ་ཡོད་རེད་ཞུ་ཡ་ཡིན། འདི་རྗེས་ལ་ད་ང་ཚོ་ད་ཁང་པ་བཟོས་ཚར་བ་བཅུ་མེད་པ་ཨ་ནི་ཇ་ཡ་ལགས་ཀྱིས་ཨ་ནི་ཐུར་མ་ཡན་ཆད་ནས་གསར་པ་ཉོས་ཞུས་སོང་། འོ་དེ་ནང་བཞིན་ད་ང་ཚོ་གི་ཐུར་མ་ནས་བྱས་ཐུར་མ་ཀབ། ད་ཁ་ལག་ཟ་ཡ་ལ་ད་དགོས་ཡ་གི་རིགས་ཅིག་ཡོད་ར། འོ་དེ་གང་ཚ་གསར་པ་ཉོས་ཡོད་རེད། འདི་ཚོ་ཅ་ལག་དེ་ད་གིན་ཁོ་རང་གིས་སྟོན་གནང་སོང་ཡུ་ཊུབ་ནང་ལོགས་ལ། འདི་ཚང་མ་ནང་ལ་ཡོད་རེད་ཅ་ལག་འདི། ད་ལྟ་འདི་ཀ་བོར་ཌི་འདི་ནང་བཞག་བཞག་ཡ། སེབ་ཊི་གི་ཆེད་དུ། རེད། འདི་ཕྱི་ལོགས་ལ་གི་ཅ་ལག་དེ་ཚོ་གང་ཚ་ཡོད་རེད། འདི་མ་ཚད་ང་ཚོ་གི་ཐབ་འདི་ཉོས་ཡོད། གང་ལ་ཐབ་ཡོད། ཐབ་གང་འདི་ཐབ་རེད། འདི་ང་ཚོ་གི་རའི་སི་ཧོཊ་ཀུ་ཀར་ ཀེས་དང་རའི་སི་ཀུ་ཀར་དང་ཨ་ནི་ཀུ་ཀར་དང་ཚང་མ་ཉོས་བཞག་ཡོད་རེད། འདི་ཨ་ནི་མ་ས་ལ་བླུགས་ས་དང་ཨ་ནི་ཅ་ལག་ད་ནང་གཅིག་ལ་ཅ་ལག་དགོས་རྒྱུ་ཚང་མ་ལ་འགྲོ་སོང་ག་ཚོད་འགྲོ་སོང་ལབ་ན། ཨ་ནི་འདི་མ་ཟད་ཨ་ནི་ང་ཚོ་གི་མོབ་དང་ཨ་ནི་ཝའི་པར་དང་ཚང་མ་ཉོས་ཡོད་རེད། འདི་ལ་364,410་འགྲོ་རེད་ཞུ་ཡ་ཡིན། འདི་རྗེས་ལ་ད་ཁོ་རང་གིས་ད་ང་ཚོ་གི་བེཌ་གཉིས་ཉོས། ཨ་ནི་བེཌ་གཉིས་འདི་ལ་རུམ་རེ་རེ་ལ་བེཌ་རེ་རེ་ཆགས་ཀྱི་ཡོད་ར། ཨ་ནི་བེཌ་ལ་སྒོར་མོ་8000་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་བེཌ་སྒང་ལ་ད་མེ་ཊྲེས་དགོས་ར། ཨ་ནི་མེ་ཊྲེ་སི་དང་ཨ་ནི་མེ་ཊྲེ་སི་བསྐུ་ཡས་ཅིག་ཉོས་ཡོད་མཉམ་དུ་ལ། ད་མེ་ཊྲེ་སི་སྟོང་པ་བྱས་ན་ཡག་པོ་མི་འདུག་བསྐུ་ཡས་ཡོད་ན་ཡང་ཨ་ནི་རྗེས་ལ་ང་ཚོ་གི་བེཌ་ཤིཊ་དེ་ཚོ་བཏིང་དུས་ག་ལ་མ་གཟར་བྱས་ནས་ཡག་པོ་ཞིག་འདུག་ད་འོ་དེ་ལ་ནི་ད་ཊོ་ཊལ་སྒོར་མོ་9100་འགྲོ་སོང་ཞུ་ཡས་ཡིན། ཨ་ནི་འདི་རྗེས་ལ་ནི་ང་ཚོ་གི་པར་ད་བི་ཉོས་ཡོད་རེད། ད་ཝིན་ཌོ་ཡོད་ན་ང་ཚོ་ལ་པར་ད་དགོས་ཡས་ཡིན་པ་ར། ཨ་ནི་པར་ད་ལ་ཨ་ནི་སྒོར་མོ་1000་འགྲོ་སོང་ཞུ་ཡས་ཡིན། ཨ་ནི་ང་ཚོ་གི་ད་འདི་མ་ཚད་ཨ་ནི་ད་ལྟ་འདི་ཨ་ནི་ཀི་ཏི་གི་ལ་ཡི་སྣོད་བཅུད་བསྐྲུན་ནི་མིན་པས་ཨ་ནི་བཞག་ས་མེད་རྒྱུ་རོ་ཞིག་རེད་ཤག་ཨ་ནི་འདི་ལ་ཨ་ནི་ག་ཚོད་འགྲོ་ལབ་ན་1250་འགྲོ་རེད་ཞུ་ཡས་ཡིན། ཨ་ནི་ད་ང་ཚོ་གི་ད་པི་ཏི་གི་ལ་གི་ཅ་ལག་དེ་ཚོ་ཉོ་དུས་ག་ལ་ང་ཚོ་དེ་ལ་ཧོམ་ཌེ་ལི་ཝ་རི་མི་འདུག་ང་སོ་སོ་ཉོ་ག་འགྲོ་བྱེད་དགོས་འདུག་ཨ་ནི་ང་ཚོ་ཁ་ཅིག་ལ་ན་ངེད་ཀྱི་ཡང་ང་ཅ་ལག་གང་ས་ཁྱོ་བོ་མ་ར་མི་གསུམ་རོགས་པ་ཁྲིད་འགྲོ་ཡིན་པ། ཨ་ནི་རོགས་པ་བྱེད་མཁན་ཨ་ནི་ངའི་ཧ་སི་བེན་ཌི་བྱས་ཨ་ནི་དགེ་ལེགས། ཨ་ནི་ཁོང་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་དཀོན་མཆོག་ལྷ་མོ་བི་ཡོད་རེད། ཁོང་ཚོ་གསུམ་ཀ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ག་རེ་ང་ཚོ་དེ་ལ་ང་ཚོ་པ་ཏི་ལི་ཀུལ་ལ་འགྲོ་རེད། དང་པོ་ཅ་ལག་ལེན་ག་ཨ་ནི་པ་ཏི་ལི་ཀུལ་རྗེས་ལ་ང་ཚོ་ཀ་ལེ་རི་ལ་ཡི་ས་ཆ་ཞིག་འགྲོ་རེད། འོ་དེ་ཨ་ནི་ང་ཚོ་བུན་དར་ལས་མར་ཐག་རིང་ང་ཡོད་རེད། ཨ་ནི་འོ་དེ་ཊ་རན་སི་པོར་ཊི་དང་ཨ་ནི་ཁོང་ཚོ་ལ་རོགས་པ་བྱེད་ད་ལ་འདུག་ཡང་ཁ་ལག་ཅིག་ལྟོ་སྤྲོད་ཁྱི་གི་ར་ཉིན་གུང་ཁ་ལག་ཅིག་ཨ་ནི་འོ་དེ་ཊོ་ཊལ་ལ་སྒོར་མོ་5660་ཅིག་འགྲོ་སོང་ཞུ་ཡས་ཡིན། ད་ཁྱོན་བསྡོམས་ཨ་ནི་པེ་ཤ་ག་ཚོད་འགྲོ་སོང་ལབ་ན་112920་ཅིག་འགྲོ་སོང་ཞུ་ཡས་ཡིན། ད་འདི་རྗེས་ལ་ད་ང་ཚོ་ད་འདི་ང་ཊོ་ཊལ་པེ་ཤ་འདི་རྫོགས་རྒྱུ་རེད་ད། འདི་རྗེས་ལ་ད་ང་ཚོ་ཆུ་གློག་རྒྱག་ས་རྗེས་ལ་ཡང་ང་ཚོ་འགྲོ་སོང་མང་པོ་ཞིག་འགྲོ་ཡོད་རེད་ཞུ་ཡས་ཡིན། ད་འདི་ག་ཞིག་ལབ་ན་ཨ་ནི་ཆུ་གློག་རྒྱག་ས་རྗེས་ལ་ཨ་ནི་ཁང་པ་འདི་ནང་ལོགས་ལ་ཨ་ནི་ཆུ་དཔེ་མང་པོ་ཁང་བྱེ་མ་ཁང་ངེ་རེ་བྱེད་འདུག་ག་ལ། ཨ་ནི་མི་གཅིག་གིས་ནི་ལས་ཀ་ཡོད་ཡ་མ་རེད་ཤག་མི་ཚང་མ་ནང་ལ་ཆུ་སླེབས་ཡོད་འདུག་ད་ང་རང་ནང་ལ་ཆུ་སླེབས་ཡོད་ར། ཨ་ནི་སོ་སོ་རོགས་ལས་ཀ་བྱེད་ཐུབ་ཡ་མི་འདུག་ཨ་ནི་ཕྱི་ལོགས་ནས་མི་གླ་ལྔ་ད་ལྟ་ལེ་བར་ཡོད་ར་མི་ལྔ་གླ་ཡིན། ཨ་ནི་ཁོང་ཚོ་གིས་ཨ་ནི་གཙང་མ་བཟོས་བྱས་རེད། ཨ་ནི་ཁོང་ཚོ་ལ་ཉི་མ་གཅིག་རང་ལ་ཚར་སོང་། ཨ་ནི་མི་རེ་རེ་ལ་སྒོར་མོ་600་600་རེད། ད་ལྟ་འདི་སྡེ་བ་གི་རེ་ཊི་རང་ཆགས་བསྡད་ཡོད་རེད་ལེ་བར་ག་ཅིག་ཨ་ནི་མི་ལྔ་ཡོད་འདུག་ག་ལ་ཨ་ནི་སྒོར་མོ་3000་ཅིག་འགྲོ་སོང་། འདི་རྗེས་ལ་ད་གཙང་མ་བཟོས་ཚང་མ་བྱས་ཚར་རྗེས་ལ་མི་འདི་ཡང་སྒོ་ནས་ཆར་པ་བརྒྱབ་སོང་། ཡང་བྱེ་མ་དང་ཨ་ནི་ཆུ་འདི་སྒོ་ནས་འཛུལ་ནས་ཡང་སྒོ་ནས་གཙང་མ་བཟོས་འོ་ཁྱེར་སོང་། ད་དུས་དུས་ག་ལ་ཡང་བྱེ་མ་སྔོན་མ་ནང་བཞིན་བྱེ་མ་མང་པོ་མི་འདུག་ཡང་བྱེ་མ་ཏིས་ཉུང་བ་འདུག་ཨ། དུས་དུས་ག་ལ་ང་མི་གླ་གསུམ་ད་ལེ་བར་གསུམ་གླ་ནས་ལས་ཀ་བྱེད་ཡིན། འདི་ལ་1800་ཅིག་འགྲོ་སོང་། འདི་རྗེས་ལ་ཨ་ནི་ད་ལྟ་ང་རང་ཚོ་ནང་གི་ཕྱི་ལོགས་དང་རྒྱབ་ལོགས་ཚང་མ་ལ་ཨ་ནི་བྱེ་མ་ཁེངས་བསྡད་ཡོད་རེད། དེ་ལ་ཨ་ནི་ག་ལི་འདི་ནང་ལོགས་ལ་བསྡད་མཁན་མི་ཚང་མ་གིས་ཨ་ནི་སྒོར་མོ་570་70་ཅིག་བསྡུས་སོང་། ཨ་ནི་འོ་དེ་ངེད་ཀྱི་པི་ཏི་ཀེ་ལགས་ཀྱི་ཚབ་བྱས་ནས་ང་རང་གིས་སྤྲད་ཡིན། ཨ་ནི་འོ་དེ་570་ཅིག་འགྲོ་རེད། དེ་རྒྱབ་ཕྱི་ལོགས་གང་ཚ་བྱེ་མ་ཡོད་མ་རེད་ད་ལྟ་ཟིན་ན། ཚང་མ་གཙང་མ་ཞིག་ཨ་ནི་ང་ཚོ་སྔོན་མ་གོ་སྒྲིག་ཁང་པ་འཆར་གཞི་སྒྲིག་འདུག་ག་ལ་ང་ཚོའི་གི་ཨ་ནི་པི་ཏི་ཀེ་ལ་ལ་ཝ་ཤིང་མ་ཤིན་ཉོ་ཡས་ག་ཅིག་བསམ་ཚུལ་མི་འདུག་ག་ལ། ཨ་ནི་ང་ཚོའི་གི་ཁང་པ་རྨང་གཞི་སྒྲིག་འདུག་ག་ལ་ཨ་ནི་ང་ཚོའི་གི་ཨ་ནི་ཝ་ཤིང་མ་ཤིན་ག་ཅིག་པོ་ཡིན་སྐོར་ལ་ང་ཚོ་སྐད་ཆ་བྱུང་མི་འདུག་ག་ལ་ཨ་ནི་ང་ཚོ་ལ་ཝ་ཤིང་མ་ཤིན་ག་ཅིག་པོ་ཡིན་མེད་རྒྱུ་ཆ་རེད། ཨ་ནི་ཡིག་འདི་གི་ཆེད་དུ་ཨ་ནི་ང་པ་ལམ་བར་སྐད་བཏང་། ཨ་ནི་པ་ལམ་བར་གི་ཡང་ཅ་ལག་མང་པོ་ཞིག་འགྲོ་དང་ཨ་ནི་ཝ་ཤིང་མ་ཤིན་ཕི་ཊིང་བྱས་ལ། པའིབ་ནས་བྱས་ཨེལ་བོ་དང་ཚང་མ་འགྲོ་འདུག་ཨ་ནི་འོ་དེ་ཚོ་ཚང་མ་ལ་ཨ་ནི་པ་ལམ་བར་ཁོ་རང་གི་ཉི་མ་གཅིག་གི་ཅར་ཇི་བྱས་ར་འོ་དེ་ཚང་མ་རྩིས་བརྒྱབ་ནས་ཨ་ནི་2228་ཅིག་འགྲོ་སོང་། འདི་རྗེས་ལ་ད་ང་ད་ཝ་ཤིང་མ་ཤིན་གྱི་ད་པོ་ཡིན་ཅུས་མེད་པ་ཡང་ཁོ་ལ་གློག་བསྒར་ས་བི་སྒོ་ར་ཨ་ནི་འོ་དེ་བི་ཉན་ཉན་ནས་སྐད་ཆ་མི་འདུག་ག་ལ་ཨ་ནི་ང་ཡང་མགོ་ནས་བཟོ་དགོས་ཁེལ་སོང་། ཨ་ནི་འོ་དེ་ཆ་འདུག་ག་ལ་ཨ་ནི་ཨི་ལེག་ཊི་ཤན་ལ་སྒོར་མོ་500་ཅིག་ལེན་སོང་ཞུ་ཡ་ཡིན། ཨ་ནི་ཁྱོན་བསྡོམས་ཨ་ནི་ཆུ་གློག་གི་རྗེས་ལ་འགྲོ་སོང་ག་ཚོད་འགྲོ་ལབ་ན་8098་ཅིག་འགྲོ་རེད། ད་ཊོ་ཊལ་ཨ་ནི་ང་ལ་ད་འདི་གཉིས་ལ་ཨ་ནི་112920་གང་ལ་ཨ་ནི་8098་ཅིག་བསྡོམས་ན། 1021་དང་ཨ་ནི་18་ཅིག་ཨ་ནི་འགྲོ་སོང་འགྲོ་བཞག་ཞུ་ཡ་ཡིན། ད་ང་ལ་ད་མཐའ་མ་པེ་ཤ་ག་ཚོད་ལྷག་ཡོད་ལབ་ན་77,163.48་ཅིག་ལྷག་བཞག་ང་རང་ལ། འདི་བེ་ལེན་སི་ལྷག་རྒྱུ་རེད། ད་ད་ལྟ་ང་ཚོ་པི་ཏི་ཀེ་ལ་ཅིག་ལས་ཀ་གང་ཚ་ཚར་ཡོད་མ་རེད། ད་ལན་ད་work in progress ལབ་པ་ར་ད་ལས་ཀ་རྗེས་ལ་འགོ་ཚུགས་ཡས། ཨ་ནི་ད་ལྟ་ང་ཚོའི་གི་དེ་ལ་པཱ་ལགས་ཅིག་དང་བུ་ཅིག་ཡོད་རེད། ཨ་ནི་ཁོང་ཚོའི་གི་ཨ་ནི་ལས་ཀ་གང་ཚ་འདྲ་བོ་ཅིག་བྱེད་ཀྱི་རེད། ངེད་ཀྱི་པཱ་ལགས་དང་བུ་དེ་ལ་ཨ་ནི་ད་ལྟ་ང་ཚོ་དེ་ལ་ཆུ་མ་སླེབས་ཆེད་དུ་ཡར་མཐོ་རུ་བཏང་ཡ་འདི་བྱས། ཨ་ནི་ད་ལྟ་ང་ཚོ་ལ་ཅིག་བཱཐ་རུམ་ག་ཅིག་སྒོ་ཅིག་ཡོད་ར། ད་ལྟ་བཱཐ་རུམ་གི་སྒོ་འདི་སྒོ་ཕྱེ་ཡ་ཡོད་མ་རེད། ཁ་ཤས་ང་ཚོ་གཉིས་ནས་ཝ་ཤིང་མ་ཤིན་གི་སྐད་ཆ་མི་འདུག་བ་ལ་ཨ་ནི་ཁོ་འུ་དི་པ་བས་ཨ་ནི་སྒོ་རྒྱག་ཡོད་འདུག་བ། ད་ད་ལྟ་འདི་མར་བཏོན་ནས་ཕྱི་ལོགས་ནས་ག་རེ་རྩིས་རྒྱག་ཡོད་རེད། འུ་དི་བཟོ་ཡ་བྱས། ཨ་ནི་ད་ལྟ་ཆུ་ལོག་རྒྱག་འདུག་བ་ལ་ཨ་ནི་སྒེའུ་ཁུང་ཕྱོགས་ནས་ཆུ་མང་ཆུ་ཅིག་འཛུལ་ཡོད་འདུག་བ་ལ་ཨ་ནི་ཕ་གི་ལ་རྟགས་ཅིག་ཡོད་རེད། ད་ཕ་གི་ལ་སྒེའུ་ཁུང་འདི་ག་ཆུ་སླེབས་བཞག་ལ་ནི་ཨ་ནི་འུ་དི་རྟགས་དེ་ནི་ཏིས་ཡས་པ་འདུག་ཨ་ནི་ང་ཚོ་གི་ཊ་རན་སི་པེ་རེན་ཊི་ཤིཊ་ཅིག་ཨ་ནི་རྒྱབ་ལོགས་ལ་རྒྱག་ཡ་རེད། ཊ་རན་སི་པེ་རེན་ཊི་ཤིཊ་འདི་རྒྱག་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་ཡོད་པའི་ལས་བྱས་ཨ་ནི་པི་ཏི་ཀེ་ལ་ཁོ་རང་མི་འདི་ཨ་ནི་རུམ་འདི་ཏིས་ཡོད་ཡོད་ཀྱོ་ཨ་ནི་ཉིན་གུང་དེ་བ་ལ་གློག་སྤར་མ་དགོས་པ་བྱས། ཨ་ནི་འོ་དེ་འདྲ་ཞིག་དེའི་ཆེད་དུ་ཊ་རན་སི་པེ་རེན་ཊི་ཤིཊ་ཅིག་རྒྱག་ཡ་རེད། ད་འདི་ཁྱོད་ཨ་ནི་འོ་དེ་བྱས་ཨ་ནི་འདི་གི་མཉམ་དུ་ལ་ཨ་ནི་པི་ཏི་དགེ་ལགས་ཀྱི་འདི་ཕར་ཕྱོགས་ཕྱོགས་དེ་ལ་ཨ་ནི་བར་ཁྱམས་ཅིག་ཡོད་རེད་ཡ་མ། ཨ་ནི་འོ་དེ་ལ་ཨ་ནི་བྱེ་མ་མང་པོ་ཅིག་ཡོད། བྱེ་མ་འཛུལ་ཡོད་འདུག་བ་ལ། ཨ་འདི་མ་ཚད་ཕར་ཕྱོགས་ལ་བཱཐ་རུམ་ཅིག་དང་ཊོ་ལེཊ་ཅིག་ཡོད་རེད། ཨ་འདི་དེ་ད་ལྟ་པི་ཏི་དགེ་ལགས་ཅིག་ཆགས་ཀྱི་ཡོད་འདུག་བ་ལ། ཁ་ཤས་ད་ལྟ་ཕར་ཕྱོགས་ཕྱོགས་ལ་ནི་བུད་མེད་ཚོགས་པ་ར། ཨ་ནི་པི་ཏི་དགེ་ལགས་ཁོ་རང་གི་ཅ་ལག་བཞག་ན་བཞག་ཡ་ཡོད་ར། ད་འོ་དེ་ཚོ་ཚང་མ་གཙང་མ་བཟོ་ཡ་ད། ཨ་ནི་འདི་རི་པེར་ཝོག་ཚང་མ་ལ་ཨ་ནི་ག་ཚོད་ལ་ཟེར་ལབ་ན་29000་ཅིག་ཞུས་སོང་། ད་ལྟ་ང་ཚོ་གི་ཁང་པ་འདི་ལ་ད་ལྟ་ང་ཚོ་ལས་ཀ་མ་འགྲུབ་རྒྱུ་ཅིག་ཡོད་ར། འོ་དེ་ག་ལབ་ན་ད་ལྟ་ང་ཚོ་གི་མི་ཊར་རྒྱག་ཐུབ་ཡོད་མ་རེད་ཁང་པ་འདི་ལ། ག་ཅི་ལབ་ན་འགོ་ཁྲིད་དེ་ལ་ནི་ང་ཚོ་པི་ཏི་དགེ་ལགས་ཅིག་ད་ལྟ་ང་ཚོ་འགྲོ་པི་གཞིས་ཆགས་ལ་ཨ་ནི་དཔེ་རེད་ལབ་ན་ད་ཨ་དྷར་ཀར་ལ་ང་ཚོ་ལ་ད་རྒྱ་གར་ལ་ID ཀར་ཅིག་ཡོད་རེད། འོ་དེ་ལ་ཨ་དྷར་ཀར་ཅིག་ལབ་ཡོད་རེད། ང་ཚོ་ལས་ཀ་ག་རེ་བྱེད་ན་ནི་ཨ་དྷར་ཀར་འདི་སྤྲད་ཡོད་རེད། ཡང་མིན་ན་ཌ་རའི་ཝིང་ལའི་སེན་སི་འདྲ་བོ་སྤྲད་ཡོད་རེད། ད་པི་ཏི་དགེ་ལགས་ལ་ཌ་རའི་ཝིང་ལའི་སེན་སི་དེ་ཚོ་ཚོ་ཡོད་མ་རེད། ཨ་ནི་ཨ་དྷར་ཀར་འདི་ཨེ་ཌི་རེ་སི་དེ་ང་ཚོ་གི་འགྱུར་བ་བཏང་དགོས་འདུག་ང་ཚོ་འགྲོ་པི་གཞིས་ཆགས་ལ་ཅིག་ཨ་ནི་འོ་དེ་ཨེ་ཌི་རེ་སི་དེ་འགྱུར་བ་བཏང་མ་ཐུབ་ནས་ང་ཚོ་ད་ལྟ་བར་དུ་ལྷག་རེད་ཞུ་ཡ་ཡིན། སྔོན་མ་དེ་ལ་ནི་ད་ལྟ་བློ་བཟང་རྣམ་གྲོལ་གྱིས་ད་འོ་དེ་ལས་ཀ་དེ་འགན་ལེན་ཡོད་རེད། ཨ་ནི་བློ་བཟང་རྣམ་གྲོལ་གྱིས་རྒན་ལགས་ལ་ཤོག་གུ་སྤྲད་ནས་མི་དེ་ཡར་པ་ཏི་གུ་ལ་བརྒྱུད་ཞུས་བཞག་ད་པི་ཏི་དགེ་ལགས་འགྲོ་ཡི་འགྲོ་མིན་འདི་ང་ཧ་གོ་མེད། ཡིན་ནའི་ད་ལྟ་ཨ་ནི་ང་ཚོ་གི་ཨོན་ལའིན་ཅེག་བྱེད་དུས་ག་ལ་ཨ་ནི་ད་ལྟ་པི་ཏི་དགེ་ལགས་ཀྱི་ཨེ་ཌི་རེ་སི་དེ་ཨབ་ཌེཊ་ཆགས་མི་འདུག་ཞུ་ཡ་ཡིན། ད་ཡིན་ནའི་བས་ངེད་ཀྱི་ད་ལྟ་ང་ཚོ་དེ་གློག་ལས་ཀ་བྱེད་མཁན་ཡོད་ར། འོ་དེ་མཉམ་དུ་སྐད་ཆ་བཤད་འདྲ་བྱེད་དུས་ག་ལ་ཨ་ནི་མི་ཊར་ག་ཅིག་གེབ་དེ་འདྲ་བྱེད་ཡ་དེ་ཚོ་ལ་ཨ་ནི་1000་འགྲོ་སོང་འགྲོ་གི་རེད་འགྲོ་ཞུ་གི་འདུག་ཁོ་རང་གིས། ད་འདི་ད་ལྟ་work in progress ག་ཆགས་ཡོད་རེད། ད་འདི་3,900་འདྲ་བོ་ཞིག་ད་ང་ད་ལྟ་ངས་གློག་བ་ལ་འདི་ལ་ད་ཁོ་གི་བྱེད་རོགས་བྱེད་ད་ལབ་འདུག་ཁོ་ད་བྱེད་དགོས་འདུག་སྐད་ཆ་བཤད་སོང་། ད་མི་འདི་ད་པི་ཏི་དགེ་ལགས་ཀྱིས་ད་འདི་ཀར་ད་ལྟ་བཟོ་བཅོས་རྒྱག་ཡ་བྱས་མི་ཊར་ག་ཅིག་པེ་ཤག་མར་ཕུད་ན་ཨ་ནི་3,900་དེ་མར་ཕུད་ན་ད་ང་ལ་བེ་ལེན་སི་ག་ཚོད་ལྷག་ཡོད་ལབ་ན་46,263.48་ཅིག་ལྷག་ཡོད་ད་ང་ལ། ད་འདི་པེ་ཤག་དེ་ད་ལྟ་ལྷག་ཡོད་རེད། ད་ཡིན་ནའི་ད་ལྟ་ང་ཚོའི་གི་ཀར་པེ་འདི་ད་ལྟ་ང་ཚོ་ཀ་བར་དེ་ཚོ་ད་ལྟ་ཕང་ཤན་ཡག་པོ་ཆགས་ཀྱི་མི་འདུག་ད་ཡིན་ཡང་ད་བཟོས་ཚར་རེད། ད་དེ་ཚོ་ཚང་མ་འདྲ་འགྲོ་བཞིན་པ། རྒྱལ་ཡ་མེད་རྒྱུ་རུང་འདི་ཆ་འདུག་བ་ལ། ད་ངེད་ཀྱིས་འདི་བཟོ་མཁན་དེ་ལ་སྐད་བཏང་ཡིན། ད་འོ་དེ་ག་དུས་སླེབས་ཀྱི་ཡོད་མེད་མགོ་ཚོས་ཀྱི་མི་འདུག་ད་ད་ལྟ་ངེད་ཀྱིས་འདི་གཉིས་ལ་ཀར་པེན་ཊར་ལས་ཀ་བྱེད་མཁན་པཱ་ལགས་ཅིག་དང་བུ་ཅིག་སྐད་བཏང་ཡོད་ར། ཡང་ཁོ་ལ་འདི་ལས་ཀ་བྱེད་རོགས་བྱེད་ད་ལབ་ན་ང་པེ་ཤག་ཐེ་བ་ཅིག་སྤྲད་དགོས་ར། ཨ་ནི་འོ་དེ་ཡིན་ནོ། ད་འོ་དེ་ང་འགྲོ་སོང་ག་ཚོད་འགྲོ་གི་མེད་ཧ་གོ་མེད། འདི་མ་ཟད་ད་ལྟ་གཉིས་དེ་ལ་འཇམ་དབྱངས་ཁོང་ཚོས་ཀྱིས་པི་ཏི་དགེ་ལགས་ལ་རྐུབ་བཀྱག་ཅིག་ཉོ་དགོས་འདུག་ཞུས་སོང་། ད་ད་ལྟ་ང་ཚོ་ཆུ་ལོག་རྒྱག་པའི་འདྲ་བྱེད་དུས་བ་ལ་ནི་ང་ད་ལྟ་རྐུབ་བཀྱག་དེ་ཉོ་ཐུབ་མ་སོང་། འདི་རྐུབ་བཀྱག་དེ་ལ་ནི་འགྲོ་སོང་ག་ཚོད་འགྲོ་གི་མེད་ཧ་གོ་མེད། མཉམ་དུ་ལ་ཊེ་བལ་ཅིག་ཉོ་རོགས་བྱེད་ལབ་སོང་། ཨ་ནི་རྐུབ་བཀྱག་དང་ཊེ་བལ་ཉོ་ཡ་ལྷག་ཡོད་རེད། མཉམ་དུ་ལ་བེཌ་ཤིཊ་ལྷག་དེ་ཡོད་རེད། ཨ་ནི་གཞན་པ་འདི་ག་སང་ཡིན་ཞུ་ཡ། ད་ལྟ་ང་རང་ལག་པ་ལ་46,263.48་ཡོད་རེད་ཞུ་ཡ་ཡིན། ད་ལྟ་ང་ཚོ་བ་ཅིག་ད་ལྟ་འདི་འགྲོ་སོང་བྱོས་ར། ང་རང་ཚོ་ད་ལྟ་ཝ་ཊི་སེབ་ནང་ལོགས་ལ་ད་ལྟ་ང་ཚོ་ལ་རོགས་པ་གནང་མཁན་ཨ་ནི་ང་རང་ཚོ་ཅིག་སློབ་ཕྲུག་ཟུར་པ་ག་ཅིག་ང་ཚོ་གི་གུ་རུབ་ཅིག་བཟོས་ཡོད་རེད། ནམ་རྒྱུན་དུ་ངེད་ཀྱི་ཨབ་ཌེཊ་གང་ཚ་འོ་དེ་གུ་རུབ་དེ་ནང་བཏང་གི་ཡོད་རེད་ཞུ་ཡ་ཡིན། ད་ཡུ་ཊུབ་ལ་མ་ཤེས་ན་བི་ང་རང་ཚོ་ཚང་མ་མིན་ཏེ་ཨ་ནི་ཀོ་མུ་ནི་ཀེ་ཤན་འོ་དེ་ང་ཚོ་ཅིག་ཝ་ཊི་སེབ་གུ་རུབ་དེ་ནང་ལོགས་ལ་ང་ཚོ་གི་ཨབ་ཌེཊ་བྱེད་ཡ་ད་དེ་ཚོ་ཚང་མ་འོ་དེ་ནང་བྱེད་དེ་ཡོད་རེད་ཞུ་ཡ་ཡིན། ད་ལྟ་རྒན་ལགས་ལ་རོགས་པ་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཡ་ཡ། ད་ལྟ་དེ་རྩིས་ར་རྩིས་ལེན་དེ་འདྲ་ཞིག་འདི་ཧེ་རྒྱལ་ར་ཚང་མ་ཡག་པོ་གོ་ཚུད་ཡོད་ཀྱི་རེད། འདི་ནང་བཞིན་གྱི་ད་ད་ལྟ་ང་དེ་མ་ག་ལེ་ལེ་མ་ཐོན་འགྲོ་གི་རོ། ཨ་ནི་ངེད་ཀྱི་དམིགས་བསལ་འདྲ་བོ་ཅིག་ཡོང་ད་རིན་ཆེན་ད་བཀྲ་ཤིས་ལྷུན་པོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལ་ཡིན་པ་ཁོ་ཚོ་དཀའ་ལས་ཞེ་པོ་བརྒྱབ་སོང་། ཡ་ཡ་ཨོ་ཀེ། ད་ད་ང་འདུག་སེ་ད་ཚང་མ་འདུག་སེ་བསྟན་ཡོད་རོ། ད་ད་ང་ཚོ་དངུལ་ཏིས་ཡོད་པའི་རིགས་ཡིན། རྒན་ལགས་ཁོ་རང་ལ་ད་སྤྲད་ཡིན། ད་རྒན་ལགས་ཡང་འགྲོ་སོང་ན་ཡག་པོ་རོ། དེ་གི་ད་ད་ང་དེ་མ་ག་ལེ་གི་མ་ཐོན་འདུག་རོ། ཡ་ཡ། ད་ད་ལྟ་གུ་རུབ་དེ་འདྲ་ཨབ་ཌེཊ་ཏི་སེ་དེ་འདུག་རོ། ཨེགས་པ་གུ་ལན་བྲིས་འདུག་རོ། དེ་དེ་ན་ད་པར་ད་ཚང་མ་སི་ལ་མོ་མོ་ར་ཡི་འདུག་སེ་གུ་རུབ་ཅར་བྱས་འདུག་ཨབ་ཌེཊ་ཚང་མ་འདུག་སེ། ད་ངེད་ཀྱི་བི་ཌིའོ་པར་རུ་བཟོས་མེད་ན་དེ་ཚང་མ་ཝ་ཊི་སེབ་ནང་ལ་དེ་ཨབ་ཌེཊ་བྲིས་འདུག་རོ། ཨ་ནི་དེ་ནང་བཞིན་གྱི་ཡ་ཡ་ནི་དེ་འདྲ་ཁ་ཤས་ར་ཌོ་ནེ་ཤན་སྤྲད་མཁན་པི་ཏི་དགེ་ལགས་ཀྱི་ཌོ་ནེ་ཤན་གནང་ཡོད་མ་རེད་ར། ད་ཁྱེད་རང་ཚོ་ཡང་དེའི་བསམ་བློ་བཏང་མ་ཤེས་ནང་བཟོས་ད་ཅིག་རྒན་ལགས་ཀྱི་ཡུ་ཊུབ་ཐུ་དོན་བྱས་རྒན་ལགས་སློང་སྐྱོང་མ་རེད་ད། རྒན་ལགས་ཁ་རེ་ངེད་ཀྱི་བརྙན་ཐུང་བཟོས་ང་ལམ་ཁ་ཐུག་ར། ད་ལོ་མང་པོ་ཅིག་ལ་འདུག་སེ་བརྙན་ཐུང་བཟོས་བྱས་ཚོ་ཨ་ནི་ཨེགས་སྤུ་གུ་དང་ངོ་ཤེས་པ་དེ་གི་མཐོང་བྱས་ཨ་ནི་རོགས་པ་བྱེད་རྒྱུ་ར་མ་ཤེས། ཡང་འདི་ཡང་འདི་བསམ་བློ་བཞག་མ་མི་ཁ་ཤས་བསམ་རྒྱུ་ཟེར་ཏེ་རྒན་ལགས་ཀྱི་ཡུ་ཊུབ་ཐུ་སློང་སྐྱོར་ཟེར་སློང་སྐྱོར་མ་རེད་ད། མི་གི་མཐོང་བྱས་ཨ་ནི་རྒན་ལགས་རོགས་པ་བྱེད་རྒྱུ་རེད་ད་ར། ཨ་ནི་ཁོ་རང་ཚོ་ཚོགས་པ་བཟོས་ཨ་ནི་འདུག་སེ་ཌོ་ནེ་ཤན་འདུག་དེ་བྱས་ཟིན་ཏེ་ཨ་ནི་རྒན་ལགས་རོགས་པ་བྱེད་ཀྱི་ཡོད་འདི་རེད། ཡ་ཡ། ད་ནི་ཞེ་དྲག་ཁྱེད་ལ་ཡ་མེད་ར། འདི་མ་ག་ལེ་ཐོན་འགྲོ། ཡ་ཨ་ནི་རྒན་ལགས་ལྕགས་པོ་ཆེ། ཨ་ནི་ཚེ་ལྷ་མོ་ལ་ཨ་ནི་དཔེ་མ་ཐུགས་རྗེ་གནང་ལ་ཡ་ར། ད་ལྟ་ཨ་ནི་རང་བྱུང་ཡོད་རེད། ཨ་ནི་བློ་བཟང་རྣམ་གྲོལ་ཡོད་རེད། ཡ་ཡ། ལྟད་མོ་ག་ལེ་ཐོན་འགྲོ་ར། འདི་ན་1185་ཞིག་ད་འདི་བིལ་ཌིང་གི་ད་ལྟ་ཨོན་ལན་སྤྲད་ཤག་ར། ད་འདི་ཀལ་ཀུ་ལེ་ཤན་ན་ཡོད་མ་རེད། འདི་ས་ཤ་ ད་འདི་རྗེས་ལ་པ་ལ་སི་ཞིག་འདུག་ཡ། ཨ་ནི་རྒན་ལགས་ད་ལྟ་ནང་གནས་སྐབས་རིང་རེ་རེ་འོར་རོ། ཉེ་ག་ར་ཙམ་ཞིག་ར་ལ་སོ། ཨ་ནི་བོད་རྒྱལ་ལོ།